ད་དེ་ནི་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་ཁྱུག་ཙམ་ཅིག་བཅར་གི་ཡིན། ད་ལ་རྒྱའི་གནམ་ལྕགས་དུང་གི་དེ་ནས་མ་བཀའ་མོལ་ཅིག་གསུངས་ཤག་གཞི་རིམ་མི་མང་ཟེར་ལས་འགུལ་ཆེན་པོ་དེ་དཔེ་གྲ་འགྲིག་པོ་ཨ་ནི་དཀར་བས། གྲགས་ཆེན་པོ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། སྐད་གྲགས་ཆེན་པོ་ཟེར་ག་ཡེ་མ་རེད། ད་གཞུང་ལ་ངོ་རྒོལ་བྱེད་མཁན་ད་དེ་འདྲས་བོད་པའི་གི་མི་གཅིག་པུ་མ་རེད། གཞུང་གི་ངོ་རྒོལ་བྱེད་མཁན་འདྲ་མ་འདྲ་ཡོང་གི་རེད། ད་ཡིན་ནའི་དམངས་གཙོ་ཟེར་འདི་ལ་བེད་སྤྱོད་ཡང་དག་མ་བྱུང་ན་དཀའ་ངལ་འདི་ཡོད་རེད་ཟེར་འདི་རེད། ད་ད་ལྟ་དཔེ་ཆ་བཞག་ན། ང་ཚོ་བོད་པའི་གི་དམངས་གཙོ་ལ་ངོ་རྒོལ་རྒྱག་མཁན་གང་གི་སྤོ་རྨོ་རྐྱང་རྐྱང་རེད་འདུག་སྤོ་རྨོ་དེ་ཚོ་དེ་འདྲའི་ངོ་རྒོལ་རྒྱག་གར་ཡོང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་དུས་ཚོད་མ་འཁྱོལ་བ་བྱས། ཨ་ནི་མི་གཅིག་པེ་ཤག་འགྲོ་སྤྲད་དགོས་གཅིག་གཅིག་ཡོད་རེད་ལབ་ཙང་། ད་དེ་རྒན་གོག་ཟེར་ཚོགས་མ་བསགས་ཞེ་པོ་རེད་པ། ད་སློབ་དཔོན་པད་མ་འབྱུང་གནས་ཀྱི་ཞེ་པོ་ཅིག་ང་ཚོ་ལ། རབ་གནས་ཞེ་པོ་ཅིག་རྒྱོ་ཡོད་ཟེར་གི་ཡོད་རེད་དེ། ད་རབ་གནས་མོག་པོ་རིགས་གཅིག་ཡོད་རེད། འོ་འདི་ཚོའི་རིགས་འདི་འོ་འདི་འདྲས་བྱེད་ཀྱི་རེད། སྐྱེད་ཚལ་ག་པར་བཤད་ན་སྐྱེད་ཚལ་འདི་ཀུ་རྒྱུག་བྱས་ནས་ད་དཔེ་ཆ་བཞག་ན་གཞི་རིམ་མི་མང་ཟེར་འདི་རྦད་དེ་མི་གང་གའི་ཁྲམ་པའི་གི་ཁྲམ་ཚོགས་རེད་འདུག་བ། ཁྲམ་པ་རྐྱང་རྐྱང་བཤད་གི་འདུག་བ། ཁྲིམས་སྒྲིག་གཞི་ལ་གཞི་བཅོལ་གི་རེད་ཟེར་ཁོ་རང་ཚོ་བཤད་གི་རེད། ཡིན་ནའི་ཁྲིམས་སྒྲིག་གཞི་གཞི་བཅོལ་ན་གྲོས་ཚོགས་ཟེར་དེ་གནད་འགག་ག་འདྲས་ཅིག་རེད། གྲོས་ཚོགས་ཀྱི་གནད་འགག་དེ་གས་གཅིག་ཤེས་དགོས་གི་རེད། གྲོས་ཚོགས་ཀྱི་དབང་ཚད་དེ་གས་གཅིག་ཤེས་དགོས་གི་རེད། གཞི་རིམ་མི་མང་གི་ཐོབ་ཐང་ཟེར་འདུག་ཨ། ཐོབ་ཐང་ཡང་ཤེས་པ་དགོས་གི་རེད། ཐོབ་ཐང་མཉམ་དུ་འགན་འཁྲི་ཤེས་དགོས་གི་རེད། འགན་འཁྲི་ནང་ལ་ག་རེ་ག་རེ་ཡོད་མེད། སྤྱིར་བཏང་ཁ་གསལ་ནི་ཞེ་དྲག་མི་འདུག་འདི་ཚོ་ད་འདི་ཚོ་འགོ་ཁྲིད་མཁན་ད་ལྟ་གཙང་ཞི་བདེ་ཟེར་འདི་ཚོ་རེད་འདུག་གཙང་ཞི་བདེ་ཟེར་འདི་ཚོ་རྦད་དེ་ཤེས་རྨོངས་རེད་འདུག་སྙིང་རྗེ། ཁོ་རང་ཅེ་ཡིད་ངོ་འཕྲོད་ཙ་ཅིག་རེད་ཤག་ག་རེ་ཟེར་ན། ཁྲིམས་ལྟ་ཐུབ་ཀྱི་མི་འདུག་ཁྲིམས་ཤེས། ཁྲིམས་ལག་ལེན་བསྟར་ཆོག་སྔོན་ལ་ཁྲིམས་ཤེས་པ་དགོས་ཀྱི་རེད། ཁྲིམས་ལྟ་ཐུབ་དགོས་ཀྱི་རེད། ཁྲིམས་ཟེར་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དཔེར་ན། ཁྲིམས་ནང་ལ་ཁྱོད་ལ་ཐོབ་ཐང་ག་ཚོད་ཡོད་ན་ཐོབ་ཐང་དེ་གས་བྲིས་བཞག་འདུག་ནུ་ན། ཐོབ་ཐང་དེ་གས་ཆུ་ཁོལ་བཏང་ནས་ང་ཐོབ་ཐང་དེ་གས་དགོས་ཟེར་ག་འགྲོ་རྒྱུ་ཡོད་མ་རེད། ག་རེ་ཟེར་ན། ཁྱོད་ལ་ལས་འགན་གཅིག་ཡོད་རེད། ཐོབ་ཐང་དེ་མཉམ་དུ་ཁྱོད་ལ་འགན་འཁྲི་གཅིག་འགན་འཁྲི་དེ་ཆ་ཚང་མ་ཀློག་རེད། འགན་འཁྲི་དེ་ཀློག་ཐོབ་ཐང་དེ་ཀློག་ཨ་ནི་གཞི་ནས་སྤྱི་འཐུས་ཟེར་དེ་གི་གནད་འགག་ག་རེ་ཡིན་མིན་དེ་གཅིག་ལྟ་དགོས་རེད། ཁྲིམས་ཞིབ་ཁང་གི་གནད་འགག་ག་རེ་ཡིན་མིན་གཅིག་ལྟ་དགོས་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་གནད་འགག་ག་རེ་འདུག་གཅིག་ལྟ། ཨ་ནི་གཞི་ནས་མ་གཞི་རིམ་མི་མང་ལ་འབོད་སྐུལ་བྱས་བྱས་འགྲོ་རེད། ད་གཞི་རིམ་མི་མང་འབོད་སྐུལ་བྱས་ཟེར་དེ་ཚོ་ག་རེ་ཟེར་ན། ཤེས་རྨོངས་རིགས་གཅིག་གིས་ཁྲམ་པ་རིགས་གཅིག་གིས་ཡི་གེ་ཁྲམ་པ་བཤད་ཀྱི་འདུག་བ། དཔེ་སྐྱག་རྫུན་རྐྱང་རྐྱང་བཤད་བསྡད་འདུག་བ། སྐྱག་རྫུན་ད་གང་གའི་གཞི་རིམ་མི་མང་ལ་འགོ་ཁྲིད་མཁན་ཡིན་ཟེར་མཁན་འདི་གའི་གང་གའི་སྐྱག་རྫུན་རྐྱང་རྐྱང་བཤད་དགོས་ཀྱི་འདུག་བ། ད་འདི་འདྲས་ཅིག་ཆགས་ཡོང་དུས་ལ་ང་ཚོ་བོད་པ་ལ་རེ་བ་མེད་སྐྱོ་འགྲོ་བྱེད་ཅིག་མཐོང་གི་ཡོད་རེད། ད་ང་ཚོས་འདུག་ལྟ་ཡོང་དུས་ཡང་བསམ་བློ་གཞན་ཅིག་ནས་ཕྱོགས་གཞན་ཅིག་ནས་ལྟ་ཡོང་དུས་གཞོན་སྐྱེས་གང་གའི་དངོས་གནས་དྲང་གནས་ཀྱི་དེང་དུས་ཀྱི་ཤེས་ཡོན་ཐོབ། ཨ་ནི་དེང་དུས་ཀྱི་དམངས་གཙོ་ཡར་ཐོན་ཅན་གྱི་རྗེས་སུ་འབྲང་། ཨ་ནི་འགྲོ་བ་མི་ཟེར་དེ་སོ་སོའི་གི་ཀུན་སྤྱོད་སྲུང་དགོས་པ་དེ་ཤེས་བྱས་ནས་གཞོན་སྐྱེས་མཉམ་ཞུགས་བྱས་མི་འདུག་ག་འདི་ག་རེ་ཟེར་ན་རྒན་གོག་དེ་གའི་རྫི་དེབ་པའི་གི་རྣམ་པ་རེད་ད། རྫི་དེབ་ཚ་ཤག་ཟེར་གོ་རེད་ད། རྫི་དེབ་ཚ་ཙང་དེ་ནི་མ་བྱེད་གོ་བྱེད་བྱས་སོ་སོའི་གཞུང་ལ་ངོ་རྒོལ་བྱེད་ཀྱི་རེད་མཐའ་མ་དེ་ལ། ད་འདི་ཚོ་ཚད་འདི་གི་རྩེ་ལས་ཚ་དུས་ལ་ད་སྐྱོབ་ཡས་དེ་ཡོད་མ་རེད། ད་འདི་ཚོ་རིམ་པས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 ་རྫོགས་ད་འགྲོ་གི་རེད། མགྱོགས་པོ་རྫོགས་གི་རེད། འདི་ཚོའི་རིགས་འདི་རྫོགས་འགྲོ་གི་རེད། སེམས་ཁྲལ་ཡོད་མ་རེད། འདི་ཚོའི་རིགས་འདི་རྫོགས་སོང་ན་ཨ་ནི་ང་ཚོ་ལ་རེ་བ་གཅིག་རེ་བ་གསར་པ་ཅིག་བསྐྲུན་ཐུབ་ཀྱི་རེད། འདི་ཚོ་རྦད་དེ་སྐྱག་རྫུན་རྐྱང་རྐྱང་བཤད་ནས་སྐྱག་རྫུན་རྐྱང་རྐྱང་བཤད་བསྡད་རྒྱུ་གི་མི་རིགས་རེད། ད་རྒན་གོག་འདི་གས་གང་གས་ད་ཡོང་གི་འདི་གས་རྒན་གོག་ཚང་མ་སླེབས་མི་འདུག་ཨ། མི་400 500་ཅིག་ལས་ཡོད་ས་མ་རེད་འདྲ་འདུག་བ། 400 500་ཅིག་མི་མང་མ་རེད་བ། མི་མང་གི་ཚབ་བྱེད་མཁན་མི་400 500། མི་སྟོང་ཕྲག་གཉིས་གསུམ་ཅིག་མ་ཐ་ས་ལས་མི་མང་གི་ཚབ་ཡིན་ཟེར་ནས་ཡོང་ཐུབ་དགོས་ཀྱི་རེད་བ། མི་འདུག་བ། འདི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡིན་ཟེར་འདི་ཚོ་ཁོ་རང་ཚོ་ཉི་མའི་སྐར་མ་ཙམ་རེད། ད་ད་ག་སེ་རྣ་བ་འགྲོ་ཞིག་ཐག་བཅད་འདི་ཡོང་། ཨ་ནི་རྒན་གོག་དེ་གའི་དཀྱིལ་དེ་ལ་སྐད་ཆ་འགྲོ་བཤད། ད་ད་བསྟན་ཡག་ཟེར་འདི་ཚོ་ད་སྐད་ཆ་བཤད་ར་ད་སྐྱག་རྫུན་ལུང་པ་གང་བཤད་དེ་འདུག་བ། ཨ་བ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 ། སྤྱི་ཚོགས་འདི་དེ་འདྲའི་ཁྲམ་བཤད་ཆེ་ལ་ཨེ། ང་ཚོ་རྒྱ་མིའི་འོག་ལ་སློབ་སྦྱོང་བྱས་ནས་ཡོང་ཡིན། ལོ་25་ཙམ་རྒྱ་མིའི་འོག་ལ་བསྡད་ནས་ཡོང་ཡིན། ང་རྒྱ་མིའི་ནང་ལོགས་ལ་ཁྲམ་པ་དེ་འདྲའི་རྒན་གོག་ཁྲམ་པ་དེ་འདྲའི་ཞེ་དྲག་མི་འདུག་ད་དངོས་གནས་དྲང་གནས་ང་ཚོ་གི་དགྲ་བོ་རེད། ཏན་ཏན་དགྲ་བོ་རེད་དེ། འདི་འདྲའི་ཁྲམ་བཤད་ཆེན་པོ་འདི་འདྲས་ང་ཚོ་ངོ་གནོང་དགོས་ཡ་རེད་འདུག་ད་ང་ཚོ་རྒྱ་མི་ལ་ཞེ་པོ་ཅིག་ངོ་རྒོལ་ཅིག་ག་བྱས་པ་རེད། རྒྱ་མི་ལས་ཁྲམ་བཤད་ཆེ་འདུག་ག་ཁྲམ་པ་དཔེ་ཁྲམ་པ་རེད་འདུག་ད། རྒྱ་མི་དེ་ཚོས་ད་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ང་ཚོའི་གི་གཞུང་བོད་དེ་ང་ཚོའི་གི་དགྲ་བོ་ད་དགྲ་ནག་རང་རེད་དེ། དགྲ་བོ་དགྲ་ནག་དེ་ཏོག་ཙམ་དྲང་པོ་འདྲ་ཞིག་འདུག་ད། ཁྲམ་པ་དེ་འདྲས་ཡོད་མ་རེད། ད་ང་ཚོ་ག་རེ་ཟེར་དགོས་རེད། ད་ཁྲམ་པ་རྒན་གོག་ཁྲམ་པ་འདི་གས་མཐོང་ད། ཨ་པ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 ་གཟུགས་པོ་རྩེ་གྲ་རྒྱག་འདུག་དཀོན་མཆོག་གསུམ་རེད། ད་རྒན་གོག་རྐྱང་རྐྱང་འཛོམས་བྱས་ཡི་གེ་དེ་ནི་ཁྲམ་པ་བལྟས་ཡག་སེང་དེ་ཚོས་དེ་ཁྲམ་པ་བཤད་དུས་ང་ཚོ་ངོ་ཚ་འདུག་དཀོན་མཆོག་གསུམ། ཡི་གེ་གང་ནས་ཅིག་བཤད་དུས་ལ་མོ་རང་ངོ་ཚ་ཡ་མི་འདུག་ག་ཅེས་དེ་ཡག་པོ་ཅིག་རེད་མ་གཏོགས། ཡ་ཡ། ད་ལ་རྒྱའི་རྣམ་གཞག་དང་འདི་འདྲས་ཅིག་ཡིན། ཁྱེད་རང་གི་བཤད་རྒྱུ་དེ་དེ་གས་རེད། ངས་མར་འགྲེལ་བཤད་རྒྱོབ་བཤད་རྒྱུ་དེ་གས་རེད། ད་ཅིག་གང་ཅིག་ཁྱོད་རང་ངོམ་ཆོག་ག་ཅིག་གང་མི་འདུག་སྙིང་རྗེ། ད་ཁྱོད་ཅིག་ཞེ་པོ་ཅིག་བཤད་ཅིག་ཡོད། ད་ཁྱོད་རང་ནི་རྒན་གོག་ཆགས་འདུག་ག་སྙིང་རྗེ། དེ་ཁ་ནི་ཁ་ཡོད་མ་རེད། ཁྱོད་རང་ན་ཀླད་པ་ལ་ན་ཚ་བཟོས་བཞག་ཡོད་རེད། སྔོན་མ་དྲ་གྲོགས་སྣང་བ་སྐྱིད་པས་ལབ་གི་འདུག་ག་ཁྱེད་རང་རྦད་དེ་དཔལ་ཆབ་ཀྱི་རྩ་ཡིག་བཏང་གི་དེ་ཁྱེད་རང་རེད་ཟེར་ནས་ཁྱེད་རང་ལ་འགྲེལ་བཤད་གསལ་པོ་རྒྱག་ཡས་མི་འདུག་ག་ཕལ་ཆེར་ཡིན་ས་རེད་འདུག་ག་ཁྱེད་རང་དེ་འདྲས་ཀྱི་བཙན་གཡེམ་དེ་འདྲས་ཕོག་ཡོད་ན་ཁྱེད་རང་ཀླད་པ་ལ་ན་ཚ་ཆགས་བསྡད་ཡོད་རེད། ཁག་ཡོད་མ་རེད། ད་ཁྱེད་རང་འོ་དེ་འདྲས་ཅིག་བཤད་བསྡད་ཀྱི་རེད། བཤད་ཀྱི་རེད། ཁག་ཡོད་མ་རེད་ད། ཡ་འགྲོ།